ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་3དང་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་16རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་རིམ་གསལ་བསྒྲགས་སྤེལ་བའི་སྐོར་དང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གཏན་འཇགས་མ་དངུལ་འཕར་ཡོད་པ་ལས་ཆག་མེད་ཅེས་བཀའ་ལན་གནང་བའི་སྐོར། སྐྱབས་བཅོལ་ཡིག་ཆ་མ་ཐོབ་པའི་སུད་སིར་གནས་སྡོད་བོད་མི་རྣམས་ཀྱི་དཀའ་ངལ་ཐད་སུད་སི་གཞུང་ནས་སེལ་ཐབས་གནང་དགོས་པའི་ཞུ་སྙན་ཞིག་ཕུལ་བའི་སྐོར། བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་ཤར་དབུས་ཡུ་རོབ་ཁུལ་གྱི་ཚོགས་སྡེ་ཁག་10434ལྷག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་རིམ་གསལ་བསྒྲགས་ཤིག་སྤེལ་གནང་འདུག་དེ་ཡང་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་བདེ་ཐབས་དང་ནང་བཞིན་འཛམ་གླིང་འདིའི་ནང་གི་ནད་ཡམས་ཞི་བ་དང་སྐྱེ་འགྲོའི་བསོད་ནམས་གསོག་པའི་ཆེད་དུ་ལྷ་དང་བླ་མའི་ཐུགས་དམ་དགོངས་དོན་བཞིན་མང་ཚོགས་ནས་ཐུབ་པའི་མཚན་སྔགས་དང་མ་ཎི་ཡིག་དྲུག་འགྲོ་གང་ཆེ་ཏཱ་རེའི་བསྟོད་པ་དང་གཟུངས་སྔགས་བཅས་མང་ཚོགས་ནས་གང་མང་གསོག་སྒྲུབ་དགོས་པའི་དགེ་བསྐུལ་མཛད་འདུག་ད་རིང་རེས་གཟའ་མིག་དམར་ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ད་རིང་གྲོས་ཚོགས་ལས་རིམ་ནང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་མུ་མཐུད་བགྲོ་གླེང་གནང་ཡོད་པ་དང་། དེ་ནང་བཞིན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་ཡོད་པ་དེའི་ཐོག་ལ་ཡང་སྤྱི་ཡོངས་ཀྱི་བགྲོ་གླེང་གནང་ཡོད་པ་རེད། གཏན་འཇགས་མ་དངུལ་སྐོར་གྱི་གནས་བབ་དང་འབྲེལ་བའི་དྲི་བའི་བཀའ་ལན་དུ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གཏན་འཇགས་མ་དངུལ་འཕར་ཡོད་པ་ལས་རྩ་བ་ཉིད་ནས་ཆག་མེད་ཅེས་བཀའ་ལན་གསལ་བཤད་འདི་ལྟར་གནང་སོང་། ངས་ཐེངས་མ་ཁ་ཤས་གྲོས་ཚོགས་ནང་ཞུས་ཡོད། གཏན་འཇགས་མ་དངུལ་དངུལ་གནང་བ་བྱས་པ་ལ། ཨིན་ཇིའི་ཚིག་ལ་ཞུས་ན་དཔལ་ལྡན་ཚོགས་གཙོ་མཆོག་Corpus Funds། འདི་ལ་ཡང་གང་ཟག་སྒྲིག་འཛུགས་སུ་ཡིན་ན་ཡང་འདི་དངུལ་འདི་གནང་དུས་ཙམ་པ་ལ་འགེངས་ཤོག་བརྒྱངས། སོ་སོའི་གི་ཁྲལ་གྱི་ཡི་གེ་སྤྲད་མང་པོ་བྱས་ནས་དངུལ་འདི་ཕུལ་དགོས་པ་རེད། འདི་ལ་ཡང་སོ་སོའི་ཚོགས་པ་དང་ག་རེ་འདི་ལ་ཁྲལ་གྱི་ཆག་ཡང་ཐོབ་དགོས་པ་མ་རེད། དེ་འདྲའི་དངུལ་རག་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། ཡིན་པ་ཡིན་ན་ཡང་བཀའ་ཤག་རིམ་པས་ཀྱི་བྱས། སྔོན་རྩིས་གཏམ་བཤད་ཟེར་བ་ན་2011གི་གནས་སྟངས་ག་རེ་འདུག 16 17ག་འདྲ་འདུག་ད་ལྟ་ག་འདྲ་འདུག་དེ་གའི་ཚང་མ་ཁྲ་ལམ་མེ་ཅིག་བཀོད་བཞག་ཡོད། དེ་གའི་སྒང་ལ་ཡང་བཅོས་བཞག་པ་དང་བཟོས་བཞག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་གའི་ཆ་ཚང་2020ཕྱི་ཟླ་3པའི་ཚེས་30པའི་གང་བྲིས་པ་དེ་ཚང་མ་རྩིས་ཞིབ་ལས་ཁུངས་ཀྱིས་རྩིས་ཞིབ་ཟིན་བྱས་དག་མཆན་འཁོད་པ་ཤ་སྟག་ཡིན་མ་གཏོགས་འདི་ལ་ཡང་ཕར་སྦས་པ་དང་ཚུར་སྦས་ས་གང་ཡང་ཡོད་མ་རེད། འདི་ཐོག་མ་ཉིད་དུ་ཚང་མས་མཁྱེན་དགོས་རེད་གསུངས། འདི་མ་ཡིན་པའི་སོ་སོའི་གི་མ་རྟོགས་པ་ལ་འདུག་དྲི་བ་དྲིས་ན་འདི་ངས་ཏོག་ཏག་ཏག་བསྡད་མི་འདུག་བསམ་གྱི་འདུག་གཅིག་འདི་ཡིན། དཔེར་ན་ཆ་བཞག་པ་ན། གཏན་འཇགས་མ་དངུལ་ལ་ཡ། ད་ལོ་ཏོག་ཙམ་ཕར་བཞག་གཞན་གཅིག་གསུང་གི་ཡོད་རེད། ཡིན་ན་ཡང་ཚོད་དཔག་ཚོགས་ཆུང་གི་སྙན་ཐོ་འདི་གཟིགས་བྱས་འདི་ནང་ལ་ཁོང་ཚོས་དྲ་མིག་འདི་གཟིགས་པ་ཡིན་ན། 2016ཕྱི་ཟླ་3པ། 2017ཕྱི་ཟླ་3པ། 18ཕྱི་ཟླ་3པ། 19ཕྱི་ཟླ་3པ། 20ཕྱི་ཟླ་3པ་ཟེར་ནས་ཆ་ཚང་ཡར་འཕར་བསྡད་ཡོད་རེད། དེ་འཕར་བ་དེ་ཁོ་འཕར་བ་དེ་རང་བཞིན་རི་མོ་ནང་ནས་ཁྲ་ལམ་མེ་གསལ་བསྡད་དགོས། ཡིན་ན་ཡང་ལོ་རང་ག་ལ་འཕར་ཚད་ཀྱི་འཕར་ཡས་ཀྱི་ཚད་དེ་འགྱུར་བ་ཡོང་སྲིད་ཀྱི་རེད། དཔེར་ན་ཆ་བཞག་ན། བཀའ་འདྲི་གནང་མཁན་བཀུར་འོས་སྤྱི་འཐུས་ཀྱིས་ཚོང་སྐྱོན་གྱི་ཡོད་རེད། ངའི་ནང་མི་ཡང་ཚོང་རྒྱག་གི་ཡོད་རེད། ངའི་ནང་མི་ཚོང་རྒྱག་པའི་སྐབས་སུ་རེ་བ་ལ་ད་ལོ་ངས་འབུམ་7བྱུང་ན་བསམ་གྱི་ཡོད་རེད་དེ། མཚམས་མཚམས་ང་ལ་འབུམ་10རག་གི་འདུག་མཚམས་མཚམས་ང་ལ་འབུམ་4རག་གི་ཡོད། མཚམས་མཚམས་འབུམ་3མ་རག་གི་ཡོད་མ་རེད། འདི་རྒྱུ་དང་རྐྱེན་སྣ་ཚོགས་རེད། ཡིན་པ་ཡིན་ན་ཡང་འདི་ལ་སྐུ་ལས་མ་བསྐྱོན་པ་དང་ལས་དོན་མ་བྱས་རྩ་བ་ནས་མ་རེད་ཞུ་ཡ་ཡིན། དེ་གའི་ཙམ་པ་ལ་དེ་ཙམ་འཕར་ཡོད་དེ་འཕར་བ་དེ་རང་བཞིན་གྱིས་འཕར་བ་རི་མོ་ནང་ལ་གསལ་བ་ནང་བཞིན་གྱིས་དཔེ་གསལ་བ་དེ་འཕར་བསྡད་པ། ལོ་གཅིག་ལ་འཕར་ཚད་ཡར་མར་ཡོང་སྲིད་ཀྱི་རེད། ངས་ཆོབ་དང་སྦྲགས་ཀྱི་མང་པོ་ཤེས་ཀྱི་ཡོད། འཛམ་གླིང་ནང་ལ་དཔལ་འབྱོར་དཀའ་ངལ་མང་པོ་ཡོད་རེད་དེ། ང་ཚོ་གཏེར་ཁ་སྔོག་ཡ་མེད་ཀྱོག་ཁྲལ་རྒྱག་ཡ་མེད་ཀྱོག་དངུལ་ལ་ཡར་མར་བྱེད་ཡ་མེད་ཀྱོག་དངུལ་རྒྱག་ལུང་པ་གཞན་པ་ཡིན་ན་དངུལ་དཀའ་ངལ་འཕྲད་ན་སྣུམ་རིན་སྤར་ཆོག་གི་རེད། ང་ཚོ་དེ་འདྲ་བྱེད་ཡ་གང་ཡང་ཡོད་མ་རེད། ཡིན་པ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཤོག་གྲངས་གཉིས་པ་དེ་གཟིགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་། ཨ་ནི། དབུ་ལས། ང་ཚོ་འཛིན་སྐྱོང་གི་འགོ་ལས་ཚང་མ་བཅུད་ནམ་གནང་བྱས་ད་ལྟ་ཡག་ཐག་ཆོད་ཆགས་ཡོད་དཔེ་གསལ་པོ་བྲིས་ཡོད། དེ་ག་ཚང་མ་གཟིགས་པ་ན་གཏན་འཇགས་མ་དངུལ་འཕར་ཡོད་མ་གཏོགས་ཆག་རྩ་བ་ནས་ཡོད་མ་རེད། དེ་ངས་སྐྱོན་ཤུགས་ཆེན་པོ་དེ་ཞུ་གི་ཡིན། དེ་ག་ནང་བཞིན་བཀའ་ཤག་འདིའི་སྐབས་སུ། ང་ཚོ་ཕལ་ཆེར་འགན་འཁྱེར་ནས་ཟླ་བ་གསུམ་བཞི་ཞིག་མ་འགྲོ་ས་མེད། དེ་སྔ་བྱུང་མ་མྱོང་རྒྱུ། འབྲེལ་ཡོད་ལས་ཁུངས་གཅིག་ལ་ཆོས་རིག་ལས་ཁུངས་དང་ས་ཡ་12དང་ཕྱེད་ཀ་མ་དངུལ་རང་ཕུལ་བ་ཡིན། སྤྱི་འཐུས་ལྷན་ཚོགས་འགྲིག་གི་རེད། བར་བརྒལ་བཀའ་འཁྲོལ་ཞུ་རྒྱུ་རྒྱུན་ལས་མཁྱེན་གྱི་རེད། ཤེས་རིག་ལ་ས་ཡ་17དང་ཕྱེད་ཀ་ཕུལ་ཡིན། འཕྲོད་བསྟེན་ལ་ས་ཡ་20ཕུལ་ཡ་བྱུང་། འདི་འདྲས་ཀྱི་འབད་བརྩོན་བྱས་ཡོད་ད། འདི་གའི་ཚང་མ་ང་ཚོ་ ཕྱོགས་ཡོངས་ནས་སྤྱན་ཡིན་ན་སྤྱན་མིག་ཚང་མ་གཟིགས་གལ་ཆེན་པོ་རེད་ཤག་འདི་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་བཀའ་འཁྲོལ་གཟིགས་པ་ན་2016་17་ལོ་གི་བར་བརྒལ་བཀའ་འཁྲོལ་འདི་གཟིགས་ཀྱི་ཡོད། འདི་འདྲ་བྱས་བྱས་བཀའ་ཤག་འདིའི་སྐབས་སུ་ལྷན་ཁང་གི་མ་དངུལ་མ་ཆག་ཡས་ཚང་མ་ལ་མཐུན་འགྱུར་བྱས་ཀྱི་མཉམ་རུབ་འགྲོ་བའི་འགན་འདི་འཁྱེར་ཡོད་ཞུ་ཡ་ཡིན། ཕྱོགས་མཚུངས་དཔལ་འབྱོར་བཀའ་བློན་མཆོག་གིས་བཀའ་ཤག་སྐབས་15འི་ངོས་ནས་དེ་སྔ་བྱུང་མྱོང་མེད་པའི་ལྷན་ཁང་སོ་སོས་མ་དངུལ་མར་མ་ཆག་པའི་ཆེད་དུ་མཐུན་འགྱུར་གང་ཐུབ་གནང་ཡོད་པ་ཡང་གསུངས་ཡོད་པ་རེད། ཉིན་རྒྱབ་ལས་རིམ་དུ་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་གནང་བའི་དོན་གནད་ཁག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ལན་འདེབས་གསལ་བཤད་གནང་བ་དང་། གཞན་ཡང་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་གནང་ཡོད་པ་རེད། ཐེངས་འདིར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དེ་བཞིན་ཁ་སང་སྤྱི་ཟླ་3པའི་ཚེས་15ཉིན་འགོ་འཛུགས་ཀྱིས་མུ་མཐུད་ཕྱི་ཚེས་31བར་ལས་ཉིན་གྲངས་15འི་རིང་བསྐྱང་རྒྱུ་ཡིན་པ་རེད། སུད་བོད་མཛའ་འབྲེལ་ཚོགས་པ་དང་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས། སུད་སི་བུད་མེད་ལྷན་ཚོགས་དང་ནང་བཞིན་ཡུ་རོབ་གཞོན་སྐྱེས་ཚོགས་པ་བཅས་མཉམ་རུབ་ཀྱིས་མཚན་རྟགས་བཀོད་པའི་ཞུ་སྙན་ལས་འགུལ་ཞིག་དེ་སྔ་འགོ་འཛུགས་གནང་ཡོད་པ་དེ་བཞིན་སྤྱི་ཟླ་3པའི་ཚེས་10སྟེ་བོད་མི་30འི་དུས་དྲན་ཉིན་སུད་སི་གཞུང་ལ་ཕུལ་འདུག་ཞུ་སྙན་དེའི་ནང་སྐྱབས་བཅོལ་ཡིག་ཆ་མ་ཐོབ་པའི་སུད་སི་ནང་བོད་མི་300ཡས་མས་ཤིག་ཡོད་པ་ཁོང་རྣམས་ཀྱི་དཀའ་ངལ་དེ་སུད་སི་གཞུང་ནས་སེལ་ཐབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞིག་ཡིན་པ་དང་། ཞུ་སྙན་ཐོག་མང་ཚོགས་3000ནས་མཚན་རྟགས་བཀོད་གནང་འདུག་ཞུ་སྙན་དེ་བཞིན་སུད་སི་སྤྱི་མཐུན་སྲིད་གཞུང་གི་ལས་ཁུངས་སུ་ཕུལ་ཡོད་པ་དང་། ཞུ་སྙན་ཕུལ་སྐབས་སུད་སི་གྲོས་ཚོགས་གོང་མའི་འཐུས་མི་དང་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་མཆོག་མཉམ་ཞུགས་གནང་ཡོད་པ་དང་། སྐུ་ཞབས་ཁོང་གིས་བོད་དང་བོད་མིར་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་འདུག་གཞན་ཡང་ཞུ་སྙན་ཕུལ་བའི་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་གསར་རྙིང་རྣམ་གཉིས། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱ་སི་བུ་ཆི་ལི། ད་ག་ནང་བཞིན་སུད་སི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཡུ་རོབ་གཞོན་སྐྱེས་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་བཅས་མཉམ་ཞུགས་གནང་འདུག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པའི་ཐོག་རྒྱལ་ཁབ་བདུན་གྱི་ཚོགས་སྡེ་ཁག་1,434ལྷག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། རྒྱལ་ཁབ་བདུན་པོ་དེ་ནི་སུད་སི་དང་འཇར་མ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ། ཨོ་སི་ཀྲི་ཡ། ཨི་ཊ་ལི། སོ་ལོ་ཝེ་ཀི་ཡ། ཧང་ག་རི་བཅས་རེད་འདུག་དེ་ཡང་སུད་སིར་མཚོན་ན་ཇི་ནི་ཝ་དང་ཛུ་རིག་སེན་ཊ་གྷེ་ལེན་སོགས་ཀྱི་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་དང་གྲོང་སྡེའི་ཚོགས་ཁང་སོ་སོར་གསུམ་བཅུའི་དུས་དྲན་ཉིན་བོད་མིར་གདུང་སེམས་མཉམ་སྐྱེད་མཚོན་སླད་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཡང་འཇར་མ་ནི་ཁུལ་དུ་རྟེན་གཞི་བྱས་པའི་གྲོང་ཁྱེར་440ལྷག་དང་གྲོང་སྡེའི་སྤྱི་ཁྱབ་ལས་ཁུངས་སོགས་ནས་བོད་མི་འཐབ་རྩོད་ལ་རྒྱབ་སྐྱོར་མཚོན་སླད་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལམ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག་ཡང་ལོ་རྒྱུས་རང་བཞིན་ལྡན་པ་ཞིག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་ཁང་དུ་བོད་ཀྱི་རྒྱལ་དར་ཐེངས་དང་པོ་སྒྲེང་འཛུགས་གནང་བ་བརྒྱུད་བོད་མིའི་གསུམ་བཅུའི་དུས་དྲན་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། གཞན་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་སྡེའི་ཚོགས་ཁང་དང་གྲོང་སྡེའི་སྤྱི་ཁྱབ་ལས་ཁུངས། སློབ་གཉེར་ལྟེ་གནས་ཁང་བཅས་ཁྱོན་ཚོགས་སྡེ་ཁག་946ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཕྱོགས་མཚུངས་ཨི་ཊ་ལི་གྲོང་སྡེའི་ཚོགས་ཁང་ཁག་ལ་ཡང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་གཞན་ཡང་ཨོ་སི་ཀྲི་ཡ་ཁུལ་གྱི་གྲོང་སྡེའི་ཚོགས་ཁང་ཁག་ཏུ་བོད་མིའི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་སླད། བདུན་ཕྲག་གཅིག་རིང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཐེངས་འདིར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་གྲོང་སྡེའི་སྤྱི་ཁྱབ་པ་དང་གྲོང་སྡེའི་ཚོགས་ཁང་ཁག་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལམ་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།